བརྙན་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོའི་ད་རིང་གི་སྐུ་མགྲོན་དེ་ཨ་མི་རི་ཀའི་ཀེལ་ཧྥོར་ནི་ཡ་མངའ་སྡེ་ནང་ལ་རྟེན་གཞི་བྱས་པའི་ཀེལ་ཧྥོར་ནི་ཡ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་བསྟན་འཛིན་རྡོ་རྗེ་ལགས་ཡིན། ཁོང་ནི་གཙུག་ལག་སློབ་གཉེར་ཁང་འདིའི་མིའི་རིགས་ཀྱི་སྐད་བརྡའི་རིག་གནས་སྡེ་ཚན་གྱི་རིག་གཞུང་དང་འབྲེལ་ལམ་རིག་པའི་སློབ་དཔོན་ཞིག་ཡིན་པ་དང་། སློབ་ཁང་དེའི་ནང་སློབ་དཔོན་གནང་རིང་དཔྱད་རྩོམ་དང་སློབ་ཁྲིད་གནང་ཕྱོགས་ཐད་གཟེངས་སུ་ཐོན་པའི་ཆེ་བསྟོད་བྱ་དགའ་མང་པོ་ཞིག་རག་མྱོང་འདུག་གཞན་ཡང་གོང་ས་མཆོག་དབུས་པའི་ད་བོད་ཀྱི་བླ་མ་དགེ་བཤེས་མང་པོས་གསུང་སྒྱུར་གནང་མྱོང་ཡོད་པ་དང་། དེ་ག་ནང་བཞིན་ནང་ཆོས་ཀྱི་ཕྱག་དཔེ་གང་འཚམ་ཞིག་ཡང་དབྱིན་ཡིག་ཐོག་ལ་ཕབ་བསྒྱུར་གནང་འདུག་བསྟན་འཛིན་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས། ཐོག་མ་བཀའ་འདྲི་ཞུ་ཡས་དེ་བསྟན་འཛིན་རྡོ་རྗེ་ལགས་ཀྱིས་ཀེལ་ཧྥོར་ནི་ཡ་གཙུག་ལག་སློབ་གཉེར་ཁང་ནང་ལ་སློབ་ཚན་ག་རེ་ག་རེ་སློབ་ཁྲིད་གནང་གི་ཡོད་ན། དེ་ནས་རིག་འཛིན་ལགས་ནས་དེ་ནས་ཚུར་འབྲེལ་བ་གནང་བྱས་ང་བཀའ་མོལ་ཞུ་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་གནང་། ད་ང་ལ་དེ་བཀའ་འདྲི་གནང་བ་དེའི་ཐོག་ལ་ཞུ་རྒྱུ། ང་དེ་གཙུག་ལག་སློབ་ཁང་དེ་ལ་ཡ་གཙོ་བོ་དེ་ཨ་ནི་ཨིན་ཇིའི་ཐོག་ལ་ཞུས་ན་འདི་རེད། Intercultural Communication། རིག་གཞུང་གམ་ལེགས་བྱང་དང་འབྲེལ་ལམ་རིག་པའི་སྐོར་ལ་ཡ་སློབ་ཁྲིད་ཞུ་གི་ཡོད་རེད་བ། ད་འདི་གཙོ་བོ་ག་རེ་ཞུ་དགོས་ཟེར་ན་ང་ཚོ་ཨ་ནི་རིག་གཞུང་ངམ་ལེགས་བྱང་འདྲ་མི་འདྲ་ནང་ལ་ཡ་འཚར་ལོངས་གནང་ཙང་ཅིག་དགོངས་པ་བཞེས་ཕྱོགས་ཡིན་ནའི་རེད། ནམ་རྒྱུན་ཕར་ཚུར་ལ་ཡ་འབྲེལ་བ་གནང་སྟངས་དང་བཀའ་མོལ་གནང་སྟངས་འདི་མ་འདྲ་བྱུང་གི་ཡོད་པ་སོང་ཙང་། དེ་གའི་ཐོག་ལ་ཡ་དགོངས་པ་བཞེས་རྗེས་ཨ་ནི་འབྲེལ་ལམ་དེ་ཡག་རུ་བཏང་ཡ་ཐོག་འདི་འདྲའི་ཐོག་ལ་ཡ་ད་སློབ་ཚན་འདྲ་མི་འདྲ་ཁྲིད་ཀྱི་ཡོད་ལགས། བསྟན་འཛིན་རྡོ་རྗེ་ལགས་ཀྱིས་གཙུག་ལག་སློབ་གཉེར་ཁང་ནང་ལ་ཀེལ་ཧྥོར་ནི་ཡ་གཙུག་ལག་སློབ་གཉེར་ཁང་ནང་ལ་འཛིན་རིམ་ག་ཚོད་ཡན་གྱི་སློབ་ཕྲུག་ཚོ་ལ་སློབ་ཁྲིད་གནང་གི་ཡོད་རེད། ལགས་རེད། ད་ང་ཚོ་དེ་ཀ་ལི་ཧྥོར་ནི་ཡ་གཙུག་ལག་སློབ་ཁང་དེ་ལ་ཡ་འདི་ཡོད་རེད། ད་ཨིན་ཇིའི་ཐོག་ལ་ཞུས་པ་ཡིན་ན་undergraduate ལབ་རེད་བ། ལོ་4གི་དམའ་རིམ་དེ་ག་དེ་གཅིག་བྱས། འདིའི་སྒང་ལ་ཡ་ཨ་ནི་graduate ཟེར་དུས་སྒང་ལ་ཡ་སློབ་དཔོན་འཛིན་གྲྭ་དེ་ག་ཡོད་རེད་བ། ལགས་འོང་། བྱས་ཙང་ངས་འདིའི་རིམ་པ་གཉིས་ཀའི་ཐོག་ལ་ཡ་ད་ཅིག་འབྲེལ་ལམ་རིག་པའི་སྐོར་དང་གཙོ་བོ་ཨ་ནི་ལེགས་བྱང་དང་འབྲེལ་ལམ་རིག་པའི་སྐོར་ལ་ཡ་སློབ་ཚན་འདྲ་མི་འདྲ་མང་པོ་ཞིག་ཁྲིད་ཀྱི་ཡོད་ལགས་འོང་། བསྟན་འཛིན་རྡོ་རྗེ་ལགས། ཁྱོད་རང་གིས་སློབ་ཁྲིད་གནང་ཡས་ཀྱི་སློབ་ཚན་དེ་སྤྱི་ཚོགས་ཚན་རིག་ནང་ལ་ཅིག་སློབ་ཚན་གལ་ཆེ་ཆུང་འདྲ་བོ་ཅིག་ག་ཚོད་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་སློབ་ཚན་དེ་སྦྱངས་པ་ཡིན་ན་ཕན་ཐོགས་དང་དགེ་མཚན་གཙོ་བོ་དེ་ག་རེ་ཡོད་རེད། ལགས་སེ། ད་སྤྱིར་བཏང་ཨ་མི་རི་ཀའི་ནང་ལ་ཡ་ངའི་སྦྱང་ཡ་སློབ་ཚན་འདི་ག་ཞུ་དགོས་རེད། ཞེ་དྲག་གི་དར་ཁྱབ་ཆེན་པོ་དང་ངོས་འཛིན་ཆེན་པོ་ཡོད་པ་ཞིག་རེད་ལགས། འདི་ག་རེ་ཞུ་དུས་སྒང་ལ་ཡ་ང་ཚོ་སྤྱི་ཚོགས་ནང་ལ་ཡ་ཨ་ནི་ལྷག་པར་དུ་ཨ་མི་རི་ཀ་འདྲ་པོ་ཅིག་ཡིན་ན་འཛམ་གླིང་ག་ས་གང་ནས་སྤྱི་ཚོགས་འདྲ་མི་འདྲ་དང་ཨ་ནི་རིག་གཞུང་གམ་ལེགས་བྱང་འདྲ་མི་འདྲའི་ཐོག་ནས་མི་མང་པོ་ཚོ་མཉམ་དུ་འཛོམས་གནང་། འཚོ་བ་སྐྱེལ་གནང་ཕྱག་ལས་གནང་དགོས་ཀྱི་ཡོད་པ་སོང་ཙང་། ཨ་ནི་ང་ཚོ་གཅིག་སོ་སོ་སོའི་རིག་གཞུང་འཚར་ལོངས་གནང་སྟངས་དང་འདི་གའི་ཐོག་ལ་དགོངས་པ་མ་བཞེས་པ་ཡིན་ན། འབྲེལ་ལམ་གནང་སྟངས་དེ་ཐོག་ལ་ཡ་སྐུ་ངལ་འཕྲད་པ་དང་འབྲེལ་ལམ་དེ་འཐུས་ཚང་མ་ཡོང་བའི་གི་གནས་ཚུལ་མང་པོ་ཆགས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་གཅིག་ག་རེ་ཞུ་དགོས་རེད། རྒྱལ་ཁབ་ཀྱི་ཨ་ནི་ཕྱི་འབྲེལ་གནང་མཁན་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ག་རེ་ཞུ་དགོས་ལས་རིགས་འདྲ་མི་འདྲ་ནང་ལ་ཡ་ག་རེ་གནང་གི་ཡོད་པ་ཡིན་ནའི་ལེགས་བྱང་དང་འབྲེལ་ལམ་རིག་པ་དེ་ཞེ་པོ་ཅིག་གནད་འགག་ཆགས་ཡོད་ཙང་། བྱས་ཙང་དེ་ཨ་མི་རི་ཀའི་གི་ག་རེ་ཞུ་དགོས་རེད། ད་གཙུག་ལག་སློབ་ཁང་འདི་གའི་ཐོག་ལ་ཡ་འདིའི་ཐོག་ལ་ཞེ་དྲག་ངོས་འཛིན་ཆེན་པོ་རེད། འཆར་ཅན་ལོ་རེ་རེ་ལ་ཡ་ང་ཚོའི་རྒྱལ་ནང་གི་ཨ་ནི་National Communication Association Convention། རྒྱལ་ནང་གི་འབྲེལ་ལམ་རིག་པའི་སྐོར་ལ་ཡ་ཚོགས་ཆེན་རེ་རེ་དང་། རྒྱལ་སྤྱིའི་གི་འབྲེལ་ལམ་རིག་པའི་སྐོར་ལ་ཡ་ཚོགས་ཆེན་འདི་རེད་བ། International Communication Association Convention། ད་ག་ནང་བཞིན་ས་གནས་འདྲ་མི་འདྲ་གི་དཔེར་ན་ཆ་བཞག་ན་Western States Communication Association Convention། ནུབ་རྒྱ་མཚོར་གནས་པའི་གི་ད་ལྟ་མངའ་སྡེ་ཁུལ་གྱི་ཡང་འབྲེལ་ལམ་རིག་པའི་ཚོགས་ཆུང་ཡོད་ལ་སོགས་པ་བྱེད་སྟངས། ཕ་གིའི་ག་རེ་ཞུ་དགོས་རེད། ཅིག་འདི་འདྲའི་ཐོག་ལ་ཡ་ཁྱབ་གདལ་ཆེན་པོ་ཞེ་དྲག་རེད་ལགས། དེ་ག་ནང་བཞིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་ཅིག་ལོ་རྒྱུས་ལ་བལྟས་པ་ཡིན་ན་ཀེལ་ཧྥོར་ནི་ཡ་གཙུག་ལག་སློབ་གཉེར་ཁང་གིས་བསྟན་འཛིན་རྡོ་རྗེ་ལགས་ཀྱིས་བྲིས་གནང་བའི་དཔྱད་རྩོམ་ཁག་དང་དེ་ག་ནང་བཞིན་སློབ་ཁྲིད་བྱེད་ཕྱོགས་སོགས་ཀྱི་ཐད་ལ་བྱ་དགའ་མ་འདྲ་བ་ཁ་ཤས་ཤིག་གནང་འདུག་བྱ་དགའ་འདི་ཚོའི་སྐོར་ལ་ངོ་སྤྲོད་ཞིག་གནང་དང་། བྱ་དགའ་འདི་ཚོ་ལས་དོན་ག་རེ་ག་རེ་ཐོག་ལ་གནང་བ་ཅིག་ཆགས་ཀྱི་ཡོད་རེད། ལགས་རེད། ད་དེ་ང་སློབ་གྲྭ་དེ་བསླབ་བྱས་ད་ལོ་6 7་ཞིག་འགྲོ་གི་ཡོད་པ་སོང་ཙང་། དེ་ད་རིམ་པ་མང་པོ་བྱས་ནས་ང་ཚོའི་ཨ་ནི་ག་རེ་ཟེར་བསླབ་སྟངས་ཡིན་ནའི་རེད། ཉམས་ཞིབ་བྱེད་སྟངས་དང་ཅིག་ཞབས་ཕྱི་ཞུ་སྟངས་སྐོར་ལ་ཡ་ཞུ་དག་མང་པོ་ཞིག་བཏང་གནང་དགོས་ལ་རེད་བ། ས་དེ་འདྲའི་གི་ཐོག་ནས་དཔེར་ན་ཆ་བཞག་ན་2011ལོ་ལ་ཡ་ང་ལ་ཡ་ད་དགེ་རྒན་ག་རེ་ཟེར་ད་གཟེངས་སུ་ཐོན་པའི་གི་གྲས་ཀྱི་གཟེངས་རྟགས་ཅིག་འདུག་སྤྲད་གནང་བྱུང་ལ་རེད་བ། ད་ག་ནང་བཞིན་2013ལོ་ལ་ཡ་འདས་པའི་མཁས་པའི་གི་ད་ག་རེ་ཞུ་དགོས་རེད། རྩོམ་དང་འདི་འདྲའི་ཐོག་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ད་དུས་དེབ་ནང་ལ་ཡ་རྩོམ་སྤེལ་བ་ལ་སོགས་པ་འདི་འདྲའི་གི་གཟེངས་སུ་ཐོབ་ཀྱི་ཡང་གཟེངས་རྟགས་ཅིག་ང་ལ་ཡ་གནང་སོང་ལ་རེད་བ། ད་ག་ནང་བཞིན་2014ལོ་ལ་ཡ་ཨ་ནི་ག་རེ་ཞུ་དགོས་རེད། Authors Award ཟེར་གི་རེད་བ། དེབ་རྩོམ་པ་པོ་གི་ཨ་ནི་གྲས་ལ་ཡ་ད་ཚུད་པའི་བཟོ་འདྲ་བྱས་བྱས་ཡང་གཟེངས་རྟགས་ཤིག་གནང་བ་རེད། ད་ག་ནང་བཞིན་2015འི་ལོ་ལ་ཡ་ཨ་ནི་ག་རེ་ཞུ་དགོས་རེད། ཞབས་ཕྱི་གཟེངས་སུ་ཐོན་པ་རེད་བ། Service དེའི་ཐོག་ལ་ཡ་གཟེངས་རྟགས་རེད་ལགས། ད་ཅིག་ག་རེ་ཞུ་དགོས་རེད། ང་ཚོ་དེ་གཙོ་བོ་དེ་བསླབ་ཡ་དེ་བྱས། ད་ག་ནང་བཞིན་གྱི་རྩོམ་དང་ཉམས་ཞིབ་བྱས་དེ་བྱས། དེ་ནས་ཞབས་ཕྱི་ཞུ་ཡ་དེ་རེད། ས་དེ་གའི་ཚང་མའི་ནང་ལ་ཡ་ཅིག་སོ་སོ་ཧུར་ཐག་པ་ཐག་རེ་བ་བྱས་ཙང་ཅིག་གཟེངས་རྟགས་འདྲ་མི་འདྲ་རེ་བ་ཅིག་གསོལ་རས་བྱུང་ལགས། དེ་ནས་བསྟན་འཛིན་རྡོ་རྗེ་ལགས། ཁྱོད་རང་སྒེར་གྱི་ངོས་ནས་ཅིག་གི་བྱ་དགའ་གཟེངས་རྟགས་འདི་ཚོ་གལ་ཆེ་ཆུང་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པས། འདི་དང་ཆབས་ཅིག་ཅིག་བྱ་དགའ་འདི་ཚོ་ལ་ཆེ་བསྟོད་ཀྱི་བྱ་དགའ་འདི་ཚོ་ལ་གདེང་འཇོག་ག་འདྲ་འདྲ་ཞིག་བྱེད་ཀྱི་ཡོད་པས། ལགས་རེད། ད་ང་རང་སྒེར་དེ་ག་རེ་ཞུ་དགོས་རེད། སོ་སོའི་གི་དབྱིངས་ཟེར་ནས་མི་འདུག་མི་ཚེ་ལ་ཡ་འབྲེལ་བ་ཆགས་རྗེས། ད་ད་ལྟ་ག་རེ་ཞུ་དགོས་རེད། འདི་རེད་བ། ལེགས་བྱང་དང་འབྲེལ་ལམ་རིག་པའི་སྐོར་ལ་ཡ་ད་ལོ་བཅུ་གྲངས་ཅིག་སློབ་སྦྱོང་བྱས། ཨ་ནི་དེ་ལ་ཡ་ཅིག་གཟིགས་འདུག་ག་རེ་འབུམ་རམས་པ་ཡིན་ན་ཅིག་གཟིགས་འདུག་ག PhD འདི་ཅིག་བྱས་པ་རེད་བ། བྱས་དེ་འདྲའི་ཐོག་ནས་ད་སོ་སོ་ལས་ཀ་དེ་ནམ་རྒྱུན་ང་རང་ཚང་མ་གནང་སྟངས་གཅིག་པ་རེད་བསམ་གི། ད་ཧུར་ཐག་པ་ཐག་ཅིག་གནང་གི་ཡོད་རེད་བ། འདི་འདྲའི་གི་ཐོག་ནས་ཡང་མི་སློབ་གྲྭ་ནས་ཕ་གིའི་གཟིགས་ཕྱོགས་ར་བ་བྱས་བྱས་ཆེ་མཐོང་ར་བ་ཞིག་གནང་དུས་སྒང་ལ་ཡ་ད་ཅིག་དགའ་པོ་འདུག་ལྷག་དོན་དུ་ད་ང་ཚོ་དེ་བོད་པའི་གི་ག་རེ་ཞུ་དགོས་རེད། ད་པོ་རོ་ཕེ་སར་དེ་འདྲའི་དཀོན་པོ་རེད་བ་ལ་རེད་བ། ང་ཚོ་ནང་ད་ལྟ་བྱས་ཙང་ཨ་ནི་ང་ཚོ་མི་གཅིག་གཉིས་ཤིག་ལས་ཡོད་མ་རེད། དཔེར་ན་ང་ཚོ་དེ་ངའི་སློབ་གྲྭ་ཆ་བཞག་པ་ཡིན་ན་ང་དང་པོ་རོ་ཕེ་སར་ངག་དབང་ཕུན་ཚོགས་ལགས་ཡོད་རེད། བྱས་ཙང་ང་གཉིས་གཉིས་ལས་ཡོད་མ་རེད། བྱས་ཙང་ཅིག་བོད་པ་མི་ཉུང་ཉུང་བྱས། ལྷག་པར་དུ་འདི་འདྲའི་ཐོག་ལ་ཡ་ཆེ་མཐོང་རག་དུས་བོད་པའི་མཚན་གནས་དེ་ཡ་ཅིག་ཏོག་ཙམ་ཡ་འགྲོ་གི་ཡོད་པ་སོང་ཙང་ཡང་འདི་འདྲའི་ཐོག་ནས་ང་རང་ཡང་དགའ་པོ་ཞེ་པོ་བྱུང་ཞིང་། ང་རང་སྒེར་ལ་དེ་ལ་ད་སོ་སོའི་ལས་ཀ་དེ་ཧུར་ཐག་པ་ཐག་བྱས་རོགས་ལ་ཞེ་དྲག་ཞེ་དྲག་ཁྱད་པར་གང་ཡང་མི་འདུག་འདི་དང་འབྲེལ་ནས་གཙུག་ལག་སློབ་གཉེར་ཁང་ནང་ལ་ཅིག་གི་སློབ་སྦྱོང་བྱེད་བཞིན་པའི་སློབ་ཕྲུག་དང་དེ་ག་ནང་བཞིན་དགེ་རྒན་གཞན་ཚོས་བྱ་དགའ་འདི་ཚོ་ལ་ཅིག་ཆེ་མཐོང་དང་གདེང་འཇོག་ག་འདྲ་ཡོད་ན། ད་ལྟ་ང་རང་ཚོ་འདི་ཡུ་ནི་ཝར་སི་ཊི་ག་རེ་ཟེར་དགོས་རེད། ད་གཙུག་ལག་སློབ་ཁང་རང་ལ་ཡ་ད་འདི་གའི་ཐོག་ལ་ཡ་གདེང་འཇོག་ག་ལ་གང་འཚམ་ཡོད་རེད། གང་ཡིན་ཟེར་ན་འདིའི་ནང་ལ་ཡ་ད་ང་ཚོ་དགེ་རྒན་ད་སྟོང་ཕྲག་ཁ་ཤས་བཞུགས་ཀྱི་རེད་བ། ལོ་རེ་ལ་ཡ་ང་ཚོ་ཚང་མ་ལོག་ལ་ཡ་ཞིབ་འཇུག་གནང་གི་ཡོད་རེད། འདིའི་ནང་ནས་ང་ཚོ་ག་ལ་གང་འཚམ་ཅིག་ལ་ཡ་ད་བྱ་དགའ་ད་ལྟ་ངས་ཞུས་པ་ནང་བཞིན་ཅིག་གི་གསོལ་སྩལ་གནང་གི་ཡོད་རེད་བ། ཟེར་ང་རང་ཚོ་སློབ་གྲྭ་རང་ལ་ཡ་གདེང་འཇོག་ཡག་པོ་ཡོད་རེད་ལགས། དེ་ནས་བསྟན་འཛིན་རྡོ་རྗེ་ལགས་འདི་ཅིག་གསུངས་དང་། ཁྱོད་རང་སློབ་ཁྲིད་བྱེད་སའི་སློབ་གྲྭ་འདི་གི་རྒྱ་ཁྱོན་དང་སློབ་ཕྲུག་གི་གྲངས་ཚད་དེ་འགྲེལ་བརྗོད་ཅིག་གནང་དང་། ལགས་རེད། ད་ང་ཚོ་ཀ་ལི་ཧྥོར་ནི་ཡ་མངའ་སྡེའི་གཙུག་ལག་སློབ་ཁང་། California State University ཟེར་མཁན་འདི་རིགས་ཀྱི་23ཡོད་རེད་ལགས་རེད་བ། ད་23ནང་ནས་ད་ལྟ་ས་གནས་ཧྥུ་ལར་ཊོན་ལ་ཡོད་པ་འདི་ང་ལས་ཀ་བྱེད་ས་འདི་རེད། ད་ལྟ་ས་ཆའི་རྒྱ་ཁྱོན་དང་བྱས་པ་ཡིན་ན་ང་ཚོ་ཕལ་ཆེར་ངས་འདུག་ཚོད་དཔག་བྱས་པ་ཡིན་ན། ཨ་ནི་གཙུག་ལག་སློབ་ཁང་འབྲིང་བའི་གྲས་ཅིག་རེད་བསམ་གི། ད་ཡིན་ནའི་སློབ་ཕྲུག་གི་མི་འབོར་ནས་བྱས་པ་ཡིན་ན་ང་ཚོ་གཙུག་ལག་སློབ་ཁང་ཆེ་ཤོས་ཆགས་བསྡད་ཡོད་རེད། ཕྲུ་གུ་38000ལྷག་ཙམ་ཅིག་ཡ་ང་ཚོའི་སློབ་ཁྲིད་ཕུལ་དགོས་རེད་ལགས། ད་སློབ་ཕྲུག་38000ཟེར་ན་གྲངས་འབོར་ཞེ་པོ་ཅིག་ཆེན་པོ་ཆགས་ཀྱི་ཡོད་རེད་བ། ཧ་ལམ་ཅིག་ཀལ་ཧྥོར་ནི་ཡ་ནང་གི་གཙུག་ལག་སློབ་གཉེར་ཁང་ཆེ་ཤོས་གྲས་ཅིག་ཡིན་ས་རེད་བ། ལགས་རེད། ད་ཀ་ལི་ཧྥོར་ནི་ཡ་གཙུག་ལག་སློབ་ཁང་23ནང་ནས་ཆེ་ཤོས་དེ་རེད། ད་གོང་ལ་བསྟན་འཛིན་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་བའི་བྱ་དགའ་གཟེངས་རྟགས་འདི་ཚོའི་ནང་ནས་གཅིག་བསྟན་འཛིན་རྡོ་རྗེ་ལགས་ཀྱིས་བྲིས་གནང་བའི་དཔྱད་རྩོམ་ཉམས་ཞིབ་ཀྱི་ད་དཔྱད་རྩོམ་ཁག་གི་ཐོག་ལ་རག་པ་ཅིག་རེད་འདུག་ནམ་རྒྱུན་བསྟན་འཛིན་རྡོ་རྗེ་ལགས་ཀྱིས་ཅིག་དཔྱད་རྩོམ་མང་ང་ཅིག་མང་ཆེ་བ་བརྗོད་གཞི་དང་ནང་དོན་ག་རེ་ག་རེ་ཐོག་ལ་བྲིས་གནང་གི་ཡོད་ན། ལགས་རེད། ད་ངས་གཙོ་བོ་མང་ཆེ་བ་དེ་ཨིན་ཇིའི་ཐོག་ལ་ཞུས་ན་ཨའི་ཌེན་ཊི་ཊི་རེད་བ། ངོ་བོ་འཛིན་ཕྱོགས་སྐོར་བྱས། ད་ག་ནང་བཞིན་ག་རེ་ཞུ་དགོས་རེད། ལེགས་བྱང་ཀལ་ཅར་བྱས། ད་ད་ག་ནང་བཞིན་རྩོད་རྙོག་འདུམ་འགྲིག Intercultural conflict རེད་བ། ལགས་འདི་འདྲའི་ཐོག་འབྲེལ་བ་ཡོད་ཅེས་དང་། ད་ག་ནང་བཞིན་མཚམས་མཚམས་ལ་ཡ་ཡང་ཅིག་ག་རེ་ཟེར་དགོས་རེད། ནང་པའི་ཨ་ནི་ག་རེ་ཟེར་ལྟ་ཕྱོགས་ཀྱི་ཐོག་ནས་འབྲེལ་ལམ་རིག་པ་ལ་ཡ་ཡང་གོ་རྒྱུ་གསར་པ་རེ་བ་ག་རེ་འདུག་ཟེར་མཁན་རེ་བ་བྱས། ཨོ་འདི་འདྲའི་གི་ད་རྩོམ་རིག་འདྲ་མི་འདྲ་མང་པོ་ཞིག་སྤེལ་བསྡད་ཡོད་ལགས། བསྟན་འཛིན་རྡོ་རྗེ་ལགས་ཀྱིས་སློབ་ཁྲིད་གནང་བཞིན་པའི་གི་སློབ་ཚན་འདི་ནང་ཆོས་ཀྱི་ལྟ་གྲུབ་དང་ཨ་ནི་བོད་པའི་རིག་གཞུང་དང་འབྲེལ་བ་ག་ཚོད་རེ་བ་ཞིག་ཆགས་ཀྱི་འདུག་བས། ལགས་རེད། ད་ང་རང་བོད་པ་བྱས། ཨ་ནི་ཅིག་ག་རེ་ཟེར་དགོས་རེད། ནང་པའི་རིག་གཞུང་ཅིག་ད་མི་དགེ་བའི་བཤེས་གཉེན་ཚོ་བཀའ་དྲིན་གྱིས་ཏོག་ཙམ་ཅིག་སྦྱང་ཡ་གོ་སྐབས་བྱུང་བ་རེད་བ། དཔེར་ན་ང་ཕ་གིའི་རྡ་རམ་ས་ལ་རིགས་ལམ་སློབ་གཉེར་ཁང་ལ་ཡ་སློབ་སྦྱོང་ཞུས་པ་རེད། སོང་ཙང་ཅིག་ད་འདི་གས་འདི་ཡང་ང་རའི་སློབ་ཚན་བསླབ་དུས་སྒང་ལ་ཡ་དཔེར་ན་ཆ་བཞག་ན་ད་དེ་ངའི་འཛིན་གྲྭ་ཆེ་ཤོས་དེ་ལ་ཡ་ཕྲུ་གུ་95ནས་97ཟིན་གྱི་རེད། ད་འདི་ལེགས་བྱང་དང་འབྲེལ་ལམ་རིག་པའི་སྐོར་གྱི་འཛིན་གྲྭ་རེད་ལགས་རེད་བ། དེ་འདྲའི་ཐོག་ལ་ཡ་ཨ་ནི་ཅིག་ག་བ་ག་བ་འབྲེལ་བ་ཡོད་པ་ཡིན་ནའི་ཅིག་བོད་པའི་རིག་གཞུང་སྐོར་ང་རང་འཚར་ལོངས་བྱེད་སྟངས་སྐོར། བོད་པའི་རིག་གཞུང་གི་ཐོག་ནས་ལྟ་སྟངས་འདྲ་མི་འདྲ། ད་ག་ནང་བཞིན་ནང་ཆོས་ཀྱི་ཨ་ནི་ཅིག་གི་ཐོག་ནས་གོ་བ་ལེན་སྟངས་འདི་འདྲའི་མང་པོ་བཤད་དུས་སྒང་ལ་ཡ་ཡང་ཕྲུ་གུ་ཚོ་ལ་དམིགས་བསལ་ར་བ་ཆགས་བྱས་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ལགས། བཞུགས་སྒར་རྡ་རམ་ས་ལ་ལ་རྟེན་གཞི་བྱས་པའི་རིགས་ལམ་སློབ་གཉེར་ཁང་ནང་ལ་ནང་ཆོས་བསླབ་པ་སློབ་གཉེར་གནང་མྱོང་མཁན་ཞིག་གིས་ཅིག་རྒྱལ་སྤྱིའི་རིག་གཞུང་དང་འབྲེལ་ལམ་རིག་པའི་ཐད་ལ་ཅིག་དོ་སྣང་ག་འདྲ་བྱས་ནས་བྱུང་ཡོད་ན། སློབ་ཚན་འདིའི་ཐད་ལ་ཅིག་རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་གནང་ཡས་ཀྱི་དགོངས་པ་དེ་ག་འདྲ་བྱས་ནས་བྱུང་སོང་། ལགས་ལགས་སོ། ད་ད་ལྟ་འདི་ནས་བཀའ་གནང་བ་ནང་བཞིན་རེད། རྩ་རིགས་ལམ་སློབ་གཉེར་ཁང་ལ་ཡ་ངས་དཔེ་ཆ་རིགས་ཏོག་ཙམ་ལྟ་ག་བྱས། འདི་ནས་མི་གའི་ བོད་ཀྱི་དཔེ་མཛོད་ཁང་ལ་ཡ་ད་ལོ་ངོ་13་ལྷག་ཙམ་ཅིག་གི་ལོ་ཙཱ་བའི་ཞབས་ཕྱི་ཞུས་པ་རེད་ལགས་རེད་བ། ད་གཙོ་བོ་འདི་ཞོགས་ཀས་ཕ་གིའི་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་ཚོ་གིས་ཕྱི་རྒྱལ་མི་སྣ་ཚོ་ལ་ཡ་ཨ་ནི་གསུང་ཆོས་གནང་དགོས་རེད། འདིའི་གསུང་སྒྱུར་ཞུ་ཡ་དང་ཉིན་གུང་རྒྱབ་ལ་ཡ་རྩོམ་སྒྱུར་སྡེ་ཚན་ནང་ལ་ཡ་བསྡད་བྱས་ད་དེབ་སྒྱུར་ཞུ་ཡ་སོགས་ཡིག་སྒྱུར་ཞུ་ཡ་འདི་བྱེད་དགོས་རེད་ལགས་རེད་བ། བྱས་དུས་ད་ཕ་གིའི་རྡ་རམ་ས་ལར་ཡོད་པའི་ཁ་ཐུག་ལ་ཡ་འཛམ་གླིང་ག་ས་གང་ནས་ཅིག་རྡ་རམ་ས་ལར་གོང་ས་མཆོག་བཞུགས་ས་སོང་ཙང་གཟིགས་སྐོར་ཕེབས་མཁན་དང་ད་ག་ནང་བཞིན་བོད་པའི་རིག་གཞུང་དང་སྐད་ཡིག་ལ་ཡ་སློབ་སྦྱོང་གནང་ག་ཕེབས་མཁན་མང་པོ་བྱུང་ཡོད་ཙང་ཁོང་ཚོ་དང་འབྲེལ་བ་ཆགས་དུས་སྒང་ལ་ཡ་ཨ་ནི་ག་རེ་ཞུ་དགོས་རེད། ད་ད་ལྟ་ངས་ཀྱི་ལེགས་བྱང་དང་འབྲེལ་ལམ་རིག་པའི་ཐོག་ལ་ཡ་ཅིག་དབྱིངས་སླེབས་ཡ་དེ་དེ་དུས་ཅིག་སླེབས་པའི་བཟོ་འདྲ་ཆགས་འདུག་ང་ཟེར། ཨ་ནི་སོ་སོའི་མི་ཚེ་སྐྱེལ་སྟངས་ལ་ཆ་བཞག་པ་ཡིན་ནའི་ག་རེ་ཟེར་དགོས་རེད། ད་བོད་མི་སྐྱབས་བཅོལ་བ་བྱས་བྱས་རྒྱ་གར་ལ་ཡ་འཚར་ལོངས་བྱས་པ་རེད། དེ་ནས་འཛམ་གླིང་འདྲ་མི་འདྲའི་མི་རིགས་མཉམ་དུ་ལ་ཡ་ད་ཅིག་རོགས་པ་ཞུས་བྱས་གསུང་སྒྱུར་བྱེད་དགོས་རེད། ཨོ་འདི་འདྲའི་ཐོག་ནས་ཐོག་མར་དབྱིངས་འདྲ་པོ་ཞིག་འདུག་སེ་སླེབས་སོང་ལགས། ད་འདི་དང་ཆབས་ཅིག་བསྟན་འཛིན་རྡོ་རྗེ་ལགས་ཀྱིས་འདས་པའི་ལོ་ངོ་མང་པོའི་རིང་གོང་ས་མཆོག་དབུས་པའི་བོད་ཀྱི་བླ་མ་དགེ་བཤེས་ཁག་མང་པོ་ཅིག་ལ་གསུང་སྒྱུར་ཞབས་ཞུ་ཞུ་ཡས་ཀྱི་གོ་སྐབས་བྱུང་འདུག་གོང་ས་མཆོག་ལ་གསུང་སྒྱུར་ཞུ་ཡས་ཀྱི་གོ་སྐབས་ཐོག་མ་དེ་ག་དུས་བྱུང་ཡོད་ན། དེ་གོ་སྐབས་དེ་ག་འདྲ་བྱས་ནས་བྱུང་ཡོད་རེད། ལགས་རེད། ད་གཙོ་བོ་དེ་ང་དཔེ་མཛོད་ཁང་ལ་ཡ་ལོ་13་ལྷག་ཙམ་ད་ལོ་ཙཱ་བ་ཞབས་ཕྱི་ཞུ་དུས་སྒང་ལ་ཡ་ཨ་ནི་ད་ཅིག་ཐག་ཉེ་འབྲེལ་མཚུངས་རབ་ཅིག་རེད། ཨ་ནི་བར་སྐབས་ཅིག་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་དམིགས་བསལ་གྱི་ཡི་གེ་ད་གམ་ཇག་གསུང་སྒྱུར་མེད་པའི་ཁ་ཐུག་དེ་འདྲ་ཡོད་རེད་བ། བྱེད་དུས་སྒང་ལ་ཡ་ཨ་ནི་ང་ཚོ་ཕལ་ཆེར་ཐག་ཉེ་འབྲེལ་མཚུངས་རབ་ཅིག་མེད་འགྲོ། དེ་འདྲས་བྱས་ཙང་དེའི་སྐབས་ལ་ཡ་ང་ཚོས་ད་སྐུ་སྒེར་ཡིག་ཚང་ཞུ་དགོས་རེད་བ། ཡིན་ནའི་མར་ལ་ཡ་ཨ་ནི་བཀའ་ཕེབས་བྱས་ཨ་ནི་ཐོག་མར་གསུང་སྒྱུར་ཞུ་ག་འདུག་ཆ། ཨ་ནི་འདི་ནས་ད་རྡ་རམ་ས་ལ་ལོ་མང་པོ་ཞིག་བསྡད་ཙང་ཨ་ནི་ཡི་གེ་ག་དུས་ཡང་ཅིག་གསུང་སྒྱུར་གྱི་ཞབས་ཕྱི་ཞུ་དགོས་འདུག་ནས་བཀའ་ཕེབས་པ་རིམ་པ་བཞིན་ང་ཚོ་ཡ་བཅར་ཅིག་དེ་འདྲ་བྱེད་དགོས་རེད། ད་ཕལ་ཆེར་ཁྱེད་རང་གཟིགས་དགོས་ཀྱི་རེད་བསམ་གི། ངའི་རྒྱབ་ལོགས་ཡི་གེ་ག་རེ་ཟེར་དགོས་རེད། ལག་ཁྱེར་བཟོ་འདྲ་ཅིག་འདུག་ང་། ད་ལྟ་བསྟན་འཛིན་རྡོ་རྗེ་ལགས་ཀྱིས་སྟོན་ཡས་ཀྱི་པར་དེ་གློག་གི་ཡོལ་བརྒྱབ་ནས་གསལ་པོ་ཅིག་མཐོང་གི་མི་འདུག་ཐུབ་པ་མི་འདུག་ངས་འདི་འགྲེལ་བཤད་ཞུས་ན་འགྲིག་གི། ད་འདི་ང་རས་ད་འདི་ག་རེ་ཟེར་དགོས་རེད། རྩ་ཆེན་པོ་རེད་བརྩི་གི་ཡོད། 88་ལོ་ལ་ཡ། ད་ལྟ་ཁོང་བསྟན་འཛིན་དགེ་བྱེད་ལགས་ཨ་ནི་ཡི་གེ་སྐུ་སྒེར་ཡིག་ཚང་འདི་གནང་དུས་སྒང་ལ་ཨ་ནི་ང་ཚོ་དཔེ་མཛོད་ཁང་གི་ད་ལྟ་འགན་འཛིན་སྐུ་ངོ་དམ་པ་རྒྱ་མཚོ་ཚེ་རིང་ལགས་ལ་ཡ་ཕྱག་བྲིས་ཕུལ་བ་རེད། དེ་དུས་ད་ཨ་ནི་བསྟན་འཛིན་རྡོ་རྗེ་ད་དེ་སྔས་མ་ནས་ཡིན་ནའི་སྐུ་མདུན་གྱི་གསུང་སྒྱུར་ཞུ་ག་ལ་ཡ་རྣམ་པ་ཚོས་འདུག་སེ་མང་པོ་ཅིག་བཏང་གནང་བྱུང་། ཐུགས་རྗེ་ཆེ་གནང་། ད་མ་འོངས་པ་ཡིན་ནའི་འདི་འདྲ་མང་པོ་ཞིག་དགོས་ཡ་ཆགས་ཀྱི་འདུག་འདི་འདྲ་སོང་ཙང་ད་དེ་རིང་ཡིག་ཐོག་རང་ནས་ཨ་ནི་དཔེ་ཁྱེད་རང་ཡ་ཨ་ནི་ག་རེ་ཟེར་དེ་འདྲས་ཅིག་བཀའ་འཁྲོལ་ཡོང་བ་བྱེད་ཅེས་ལབ་ཕྱག་ཡིག་ཅིག་གནང་ཡོད། བྱས་ཙང་ད་འདི་ངས་གལ་ཆེན་པོ་རེད་པ་བྱས་བྱས་ཡི་གེ་པར་སྒྲོམ་ནང་ལ་བསྒྲིགས་བྱས་ང་རའི་རྒྱབ་ལོགས་དེ་བཞག་བཞག་ཡོད་ལགས། ད་ལྟ་བར་གོང་ས་མཆོག་ལ་གསུང་སྒྱུར་ཞུ་ཡས་ཀྱི་གོ་སྐབས་ཐེངས་མང་ཉུང་བྱུང་ཡོད་ན། འདི་དང་ཆབས་ཅིག་བླ་མ་དགེ་བཤེས་ཚོ་ལ་གསུང་སྒྱུར་ཞུས་པ་དང་གོང་ས་མཆོག་ལ་གསུང་སྒྱུར་ཞུས་པའི་བར་ལ་ཁྱད་པར་ཆེ་ཤོས་དེ་ག་རེ་རེད་ཅེས་ཐུགས་སྣང་བྱུང་སོང་། ལགས་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་སྒྱུར་ཞུ་ཡས་དེ་ད་ག་རེ་ཟེར་ཐག་ཉེ་འབྲེལ་མཚུངས་དང་ད་དེ་གཅིག་བྱས་ན་སོ་སོ་ཡང་མི་ཚེ་སྔོན་མ་ལས་དང་སྐལ་བ་རེ་ཞུ་རྒྱུ་རེད་བ། དེ་བྱས་བྱས་ད་ཅིག་གྲངས་ཀ་ཞུས་ན་ཕལ་ཆེར་དེ་ཞུ་ཡས་ཞུ་ཚོད་ཐིག་གི་མ་རེད་བསམ་གི་རེད། ད་རྡ་རམ་ས་ལ་དེ་དུས་སྐབས་ལ་མང་པོ་ཞེ་དྲག་ཞུས་ཡོད་རེད་ལ་རེད་བ། ད་ག་ནང་བཞིན་མི་སྒེར་85་ལོ་ལ་ཡ་སྐུ་མདུན་དུས་འཁོར་དབང་ཆེན་རྡོ་རྗེ་གདན་ལ་གནང་བ་རེད་བ། དེའི་སྔོན་ལ་ཡ་ཝཱ་ར་ཎ་སི་ལ་ཡ་སྒོམ་རིམ་བར་པའི་གསུང་ཆོས་གནང་ཡོད་རེད། དེ་དུས་སྐབས་ལ་གསུང་སྒྱུར་ཞུས་ཡོད་རེད། ད་ད་ག་ནང་བཞིན་ལྡི་ལི་དེ་བར་ཆིབས་བསྒྱུར་གནང་དུས་སྐབས་ལ་ཡང་མཚམས་མཚམས་གསུང་སྒྱུར་ཞུས་ཡོད་རེད། དེ་ནས་ད་ལྟ་ཁྱེད་རང་བཀའ་གནང་བ་ནང་བཞིན་རེད། ད་བོད་ཀྱི་དཔེ་མཛོད་ཁང་ལ་ཡ་ཐོག་མར་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་དམ་པ་དགེ་བཤེས་ངག་དབང་དར་རྒྱས་ལགས་ཀྱིས་གསུང་སྒྱུར་ཞུས་པ་རེད། དེ་ནས་དགེ་བའི་བཤེས་གཉེན་ཆེན་པོ་དམ་པ་དགེ་བཤེས་བསོད་ནམས་རིན་ཆེན་ལགས་ཀྱིས་གསུང་སྒྱུར་གྱི་སྟབས་ལོ་མང་པོ་ཞེ་པོ་ཞིག་ཞུས་པ་རེད་ལ་བ། ད་ག་ནང་བཞིན་གྱི་ད་ག་ཞུ་དགོས་རེད། རྣམ་རྒྱལ་གྲྭ་ཚང་གི་མཁན་ཟུར་རིན་པོ་ཆེ་དགེ་བཤེས་ཟླ་བ། ད་ག་ནང་བཞིན་བྱང་རྩེ་གྲྭ་ཚང་གི་མཁན་ཟུར་དགེ་བཤེས་བློ་བཟང་ཚེ་དཔལ་ལགས་ལ་སོགས་པ། ཨ་ནི་གཙོ་བོ་སྐྱབས་རྗེ་ལྷ་སྡེ་རིན་པོ་ཆེ་གི་གསུང་སྒྱུར་ད་ག་ཞུ་དགོས་རེད། ཨ་མི་རི་ཀ་ལ་ཡ་ཟླ་བ་གསུམ་བཞི་བྱས་པ་ཅིག་ཐེངས་གཉིས་གསུམ་བྱས་རྒྱ་གར་དེ་བ་ལ་ཞུས་ཡོད་རེད་ལ་རོ། ད་ག་ནང་བཞིན་ད་ཅིག་ཏཱ་ལ་རིན་པོ་ཆེ་ད་ད་ག་ནང་བཞིན་ཁམས་སྤྲུལ་རིན་པོ་ཆེ་ལ་སོགས་པ་ད་བླ་མ་སྐྱེས་ཆེན་མང་པོ་ཞེ་པོ་ཅིག་གིས་ད་གསུང་སྒྱུར་ཞུ་བའི་གོ་སྐབས་ག་ལ་གང་འཚམ་བྱུང་། ད་གཙོ་བོ་དེ་ང་རའི་ཉམས་མྱོང་ག་རེ་ཟེར་ན་འདི་རེད། ཁྱེད་རང་བཀའ་འདྲི་གནང་ཡ་དེ། གོང་ས་མཆོག་གི་གསུང་སྒྱུར་ཞུ་ཡ་དེ། ག་ཆོག་ད་གོང་ས་མཆོག་གི་དགོངས་པ་བཞེས་ཕྱོགས་དང་བཀའ་གནང་ཡ་དེ་གསལ་པོ་ཞེ་པོ་ཅིག་དང་དགོངས་པ་གཏིང་ཆེན་པོ་ཞེ་པོ་ཅིག་རེད་བ། བྱེད་དུས་སྒང་ལ་ཡ་ད་ཅིག་མཚམས་མཚམས་ང་རང་ཆ་བཞག་པ་ན་ང་རའི་གནས་ཚད་ཀྱིས་མ་འདང་བ་བྱས་བྱས། གསུང་སྒྱུར་ཞུ་དུས་སྒང་ལ་ཡ་ཡང་ཅིག་ག་ཚོད་རིག་པ་གྲུང་པོ་ཞེ་པོ་ཅིག་མ་བསྡད་པ་ཡིན་ན་དཀའ་ངལ་འཕྲད་བསྡད་མཁན་རེ་ཅིག་ཆགས་ཀྱི་འདུག་ལ་རེད་བ། དེ་ནས་བསྟན་འཛིན་རྡོ་རྗེ་ལགས་ཀྱིས་ནང་ཆོས་ཀྱི་ཕྱག་དཔེ་དང་བོད་ཡིག་ཐོག་ལ་ཡོད་པའི་དཔེ་དེབ་གང་འཚམ་ཅིག་དབྱིན་ཡིག་ཐོག་ལ་བསྒྱུར་འདུག་ད་ལྟ་བར་དུ་ཅིག་བོད་ཡིག་ནང་ལ་ཡོད་པའི་དཔེ་དེབ་ག་ཚོད་ཙམ་ཅིག་དབྱིན་ཡིག་ཐོག་ལ་བསྒྱུར་ཡོད་ན། ཕབ་བསྒྱུར་བྱས་པའི་གི་དཔེ་དེབ་འདི་ཚོ་གི་མིང་ཅིག་གསུངས་གནང་དང་། ལགས་རེད། ད་གཙོ་བོ་དེ་ང་གསུང་སྒྱུར་ཞུས་ཙང་ད་དེབ་སྒྱུར་ཞུ་ཡ་དེ་ཉུང་ཉུང་རུ་ཆགས་ད། ཡིན་ནའི་ད་ངས་འདུག་ད་ལྟ་རོབ་ཚོད་དེ་བྱས་ན་ཕལ་ཆེར་ད་དེབ་ལྔ་དྲུག་རོབ་ཅིག་མེད་འགྲོ། ད་དྲན་པ་དེ་འདི་འདུག་དཔེར་ན་ད་འདི་ཡོད་རེད། དབྱངས་ཅན་དགའ་བའི་བློ་གྲོས་ཀྱི་འཕགས་ལུགས་གསང་བ་འདུས་པའི་སྔགས་ཀྱི་ས་ལམ་ཅིག་ཡོད་རེད་ལ་རེད་བ། འདི་ངས་བསྒྱུར་བྱས་དཔེ་མཛོད་ཁང་ནས་པར་སྐྲུན་ཞུས་གནང་བ་རེད། ད་ད་ག་ནང་བཞིན་གྱི་མགོན་པོ་ཀླུ་སྒྲུབ་ཀྱི་སྟོང་ཉིད་དོན་བཅུ་སྐོར་ཅིག་ཡོད་རེད། ད་འདིའི་རྩ་བ་དང་ཨ་ནི་དགེ་བའི་བཤེས་གཉེན་དམ་པ་རྒན་བསོད་ནམས་རིན་ཆེན་ལགས་ཀྱིས་ལྗགས་བཤད་གནང་བ་ཞིག་ང་དང་ཌེ་བིད་རོས་ཀོ་མི་ཏོ་མཉམ་དུ་ལས་ཀ་བྱེད་ཅིག་བསྒྱུར་བ་རེད། ད་ད་ག་ནང་བཞིན་སྐུ་མདུན་གྱི་སྨོན་ལམ་ཁ་ཐུག་དེ་ལ་ཡ་ད་ད་ལྟ་སྐྱེས་རབས་གསུང་ཆོས་བཀའ་དྲིན་སྩལ་གྱི་རེད་བ། ཡང་འདི་འདྲའི་ཕྱོགས་བསྡུས་བྱས་པ་ཅིག་གི་Generous Wisdom ཅེས་རེད་བ། ཐབས་ཤེས་ཟུང་འཇུག་སོགས་ཅིག་སྐོར་ལ་ཡང་དེབ་ཅིག་བཏོན་པ་རེད། དེ་ནས་ཨ་མི་རི་ཀ་ལ་སླེབས་བྱས་ད་དཔེར་ན་འདི་རེད། ག་རེ་ཞུ་དགོས་རེད། སྲད་རྒྱུད་གྲྭ་ཚང་གི་ལོ་རྒྱུས་དེབ་ཅིག་བྱས། ད་ག་ནང་བཞིན་ཉེ་ཆར་ཨ་ནི་གླིང་རོང་ཨ་ནི་བླ་བརྒྱུད་ཀྱི་དེབ་ཅིག་བྱས། ལགས། ད་འདི་འདྲའི་བཟོ་རུ་འདི་འདྲའི་ལགས་རེད་བ། དེབ་ཁ་ཤས་ཤིག་ལགས་བཏོན་ཡོད་རེད། དེ་ནས་དཔྱད་རྩོམ་ཐུང་ཐུང་མང་པོ་འདི་འདྲ་ཞེ་དྲག་བསྒྱུར་ལགས། སྤྱིར་བཏང་འགྱུར་གཉིས་ཀྱི་ནང་ནས་དབྱིན་ཡིག་ནས་བོད་ཡིག་ལ་བསྒྱུར་ཡས་དེ་ལས་སླ་བ་ཅིག་ཚོར་གྱི་འདུག་གས། ཡང་མིན་ན་བོད་ཡིག་ནས་དབྱིན་ཡིག་ལ་བསྒྱུར་ཡས་དེ་ལས་སླ་བ་ཅིག་ཡོང་གི་འདུག་གས། ལགས། ད་འདི་བསྒྱུར་གཞི་ལ་ཡང་རག་ལས་རེད་བསམ་འདུག་ལགས་རེད་བ། ད་ག་རེ་ཞུ་དགོས་རེད། དཔེར་ན་དེང་དུས་ཀྱི་ད་ཤེས་བྱ་ཡོན་ཏན་སྐོར་ལ་ཡང་ང་ཚོ་བསྒྱུར་དགོས་བྱུང་ན་ཚན་རིག་སྡེ་ཚན་འདི་འདྲ་ཡིན་པ་ན་ད་མི་དེང་སང་རྒྱ་གར་དང་བོད་ནང་ག་ལ་གང་འཚམ་ལ་ཡ། ག་སོགས་ད་ཕྱི་ཚིག་technical terms དེ་ག་ཚུར་ཅིག་དེ་བསྒྱུར་གནང་བཟོས་གནང་གི་འདུག་ཨ། དེ་མ་གཏོགས་ཚུར་ང་ཚོ་བོད་པའི་སྔས་མ་རིག་གཞུང་ནང་ལ་མེད་ས་དེ་ཞུ་དུས་ག་ལ་སྐུ་ངལ་འཕྲད་གནང་གི་རེད་བསམ་གྱི་ལ་རོ། ད་ང་གཙོ་བོ་དེ་ང་རང་ཚོ་བོད་པའི་ནང་ཆོས་དེ་དབྱིན་ཇི་ནང་བསྒྱུར་དགོས་པའི་སོང་ཙང་ད་གསུང་ཆོས་གནང་བསྡད་དུས་ག་ལ་ཡ། མང་ཆེ་དེ་ད་དཔེ་ཆའི་ང་འདུག་བསྡོམས་པ་ཡིན་ན་ལོ་30 སོ་གྲངས་ཅིག་གསུང་སྒྱུར་ཞུས་འདུག་ཨ། བྱེད་དུས་ག་ད་ཏོག་ཙམ་གོམས་བྱས་ཡང་སྐྱག་ན་ཤོར་གི་མེད་འགྲོ། བྱས་ཡང་བསྒྱུར་ཡས་དེ་ཏོག་ཙམ་མང་པོ་ཅིག་ཆགས་ལ་ཡ་ལས་སླ་པོ་བྱུང་གི་འདུག་ལགས། ད་འདི་ནས་བསྟན་འཛིན་རྡོ་རྗེ་ལགས་ཁྱོད་རང་སྒེར་གྱི་རྒྱབ་ལྗོངས་ལོ་རྒྱུས་སྙིང་བསྡུས་ཤིག་ངོ་སྤྲོད་གནང་དང་། ལགས་རེད། ད་ང་འདི་རུ་བ་སྙིང་བསྡུས་རུ་ཞུས་པ་ཡིན་ན་སྐྱེས་ས་འདི་ནི་བོད་ལ་ཡ་སྐྱེས་པ་རེད། བོད་ས་ཤོར་བྱས་དམག་ཇག་བྱས་རྒྱ་གར་ལ་ཡ་ཕ་མས་འཁྱེར་ཡོང་བྱས་ད་གཙོ་བོ་དེ་རྒྱ་གར་ལྷོ་ཕྱོགས་བེ་ལ་ཀུ་པི་གཞིས་ཆགས་ལ་ཡ་འདག་པ་དཀྱིལ་ལ་ཡ་འཚར་ལོངས་བྱས་བྱས་འདག་པ་དཀྱིལ་ནས་གཞི་རིམ་སློབ་གྲྭ་ཐོན་པ་རེད། ད་འདི་ཐོན་བྱས་ཨ་ནི་དེ་ནས་རྡ་རམ་ས་ལ་ཡར་ཕྱིན། མཚན་ཉིད་སློབ་གྲྭ་ལ་སློབ་སྦྱོང་ཞུས། དེ་ནས་དཔེ་མཛོད་ཁང་ལ་ཡར་གསུང་སྒྱུར་ཞུས། ད་དེ་ནས་ཨ་མི་རི་ཀ་ཚུར་ཡོང་བྱས། ཨ་ནི་ག་རེ་ད་ལྟར་མཁན་ལ་བགྲོད་ལབ་ཟེར་གི་འདུག་ཨ། ལོ་30ཙམ་ཟིན་ཚར་རེད་དེ། ཨ་ནི་ཡང་སློབ་གྲྭ་རོགས་ཅིག་གཞི་ནས་ཨུ་ཚུགས་རེ་རྒྱབ་ཞིག་ལོགས་ཀ་ཞིག་ག་ཚོད་སྐུ་མདུན་གྱིས་འདི་དེ་ཞེ་དྲག་བཀའ་གནང་གི་འདུག་ཨ། ང་ཚོ་བོད་པའི་ནང་ལ་ཡ། ཨ་ནི་ཆེད་ལས་པ་ཞེ་པོ་ཞིག་དགོས་ཀྱི་འདུག་གཞོན་པ་ཚོ་བསམ་བློ་བཏང་ཟེར། ངའི་ཁ་ཐུག་དེ་ལ་ད་གཞོན་པ་འདི་འདྲའི་གནང་མཁན་དཀོན་པོ་རེ་ཞིག་འདུག་ཨ། བྱས་ཙང་ད་ངས་བོད་པའི་གཡག་ལ་ཡ་དཔེ་བལྟས་བྱས་ཨ་ནི་ཨུ་ཚུགས་རབ་ཞིག་བརྒྱབ་བྱས་ཕྱིན་བྱས་ལོ་10ཙམ་ཞིག་ལ་སློབ་གྲྭ་འཛིན་བསྡད་པ་རེད་བ། བྱས་བྱས་ད་ཅིག་PhDརེད་ག་རེ་འབུམ་རམས་པ་ས་ཅིག་ཐོན་བྱས་ལ་ད་སྙིང་བསྡུས་རབ་ཞུས་ནས་འདི་འདྲ་རེད། ད་ད་ལྟ་དེ་མཐོ་རིམ་སློབ་གྲྭ་དེ་ལ་ཡ་པོ་རོ་ཕེ་སར་རབ་ཅིག་མིང་གནས་འཁྱེར་བྱས་འདུག་སེ་བསྡད་བསྡད་ཡོད་ལགས། ང་ཚོས་ད་རིང་བཀའ་འདྲི་ཞུ་ས་དེ་ཨ་མི་རི་ཀའི་ཀེ་ལི་ཧྥོར་ནི་ཡ་མངའ་སྡེ་གཙུག་ལག་སློབ་ཁང་གི་སློབ་དཔོན་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ཡིན། བསྟན་འཛིན་རྡོ་རྗེ་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ཏེ་གནད་དོན་མང་པོའི་ཐད་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། རིག་འཛིན་ལགས་ང་ལ་ཡ་འབྲེལ་བ་གནང་བྱས་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ། བཀའ་དྲིན་ཆེ། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།